རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2148 བོད་ཟླ་7པའི་ཚེས་23དང་ཕྱི་ལོ་2021ལོ་གི་ཕྱི་ཟླ་8པའི་ཚེས་30གཟའ་ཟླ་བ་རེད། VOA ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། རྒྱ་ནག་གཞུང་གིས་བོད་ཀྱི་མགོ་ལོག་ས་ཆའི་སློབ་གྲྭ་ཁག་གི་སློབ་ཚན་རྣམས་རྒྱ་ཡིག་ལ་བསྒྱུར་རྒྱུའི་བཀའ་ཁྱབ་བཏང་བ་དེ་ལ་བོད་པའི་ན་གཞོན་གཉིས་ཀྱིས་བསམ་ཚུལ་བཤད་པ་ལ་བརྟེན་ནས་འཛིན་བཟུང་བཀག་ཉར་བྱས་འདུག་རྒྱ་ནག་གཞུང་གིས་ད་ལོའི་སྤྱི་ཟླ་9པ་ནས་བོད་ནང་གི་མགོ་ལོག་དར་རྩེ་རྫོང་གི་སློབ་གྲྭ་ཁག་གི་སློབ་དུས་གསར་བ་འགོ་ཚུགས་པའི་དུས་སུ་སློབ་ཚན་ཚང་མ་རྒྱ་ཡིག་ལ་སློབ་ཁྲིད་བྱ་དགོས་ཞེས་རྒྱ་ནག་གཞུང་གིས་བཀོད་ཁྱབ་བཏང་ཡོད་པ་དེ་ལ། ས་ཁུལ་དེའི་ནང་གི་བོད་པའི་གཞོན་སྐྱེས་དབྱངས་རིག་དང་གུ་དྲག་གཉིས་ཀྱིས་སློབ་ཁྲིད་ཚང་མ་རྒྱ་ཡིག་ལ་བསྒྱུར་བ་ཡིན་ན་མ་འོངས་པ་བོད་པའི་སློབ་ཕྲུག་ཚོ་ལ་དཀའ་ངལ་འཕྲད་རྒྱུ་ཡིན་པ་རེད། དེ་ལས་བྱིས་པ་ཚོ་སློབ་གྲྭར་མ་བཏང་བར་རི་མགོར་ཟོག་ལུག་འཚོ་སྐྱོང་བྱེད་དུ་བཏང་ན་དགའ་ས་རེད་ཅེས་སྐད་འཕྲིན་ཚོགས་པ་ཞིག་གི་ནང་དུ་སྐད་ཆ་བཤད་པ་དེ་ལ་བརྟེན་ནས། ཟླ་བ་འདིའི་ཚེས་24གི་ཉིན་ལ་བོད་པའི་གཞོན་སྐྱེས་དེ་གཉིས་རྒྱ་ནག་གཞུང་གི་ཉེན་རྟོག་པས་འཛིན་བཟུང་བཙན་ཁྲིད་ཀྱིས་ད་ལྟའི་ཆར་བཀག་ཉར་བྱས་ཡོད་འདུག་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཁ་བུལ་གྱི་ནང་དུ་མེ་ཤུགས་འཕུར་མདའི་དྲག་སྤྱོད་ཀྱི་གཏོར་རྒོལ་ལ་མ་བརྟེན་པར་ཨ་མི་རི་ཀའི་ངོས་ནས་མུ་མཐུད་དུ་ཨབ་གྷ་ནི་སི་ཐན་ནས་ཕྱི་ལ་ཐོན་འདོད་མཁན་གྱི་མི་མང་ཉེན་གཡོལ་བ་ཚོ་སྐྱེལ་འདྲེན་བྱེད་བཞིན་པ་རེད། རྒྱལ་ས་ཁ་བུལ་དུ་ཁ་ཆེའི་དྲག་སྤྱོད་ཚོགས་པ་ཁོ་རན་ས་ཞེས་པ་ཡིས་མདང་དགོང་མེ་ཤུགས་འཕུར་མདའི་གཏོར་རྒོལ་བཏང་ཡོད་ན་ཡང་། ཨ་མི་རི་ཀས་འཕུར་མདའ་གཏོར་བཤིག་གཏོང་ཆེད་བེད་སྤྱོད་ཀྱིས་གནོད་སྐྱོན་བཏང་ཐུབ་མེད་པར་བརྗོད་འདུག་དེ་རིང་གཟའ་ཟླ་བའི་ཉིན་ལ་ཨ་རིའི་ཕོ་བྲང་དཀར་པོས་བརྗོད་ན། སྲིད་འཛིན་བྷའི་ཌེན་གྱིས་རྒྱལ་ས་ཁ་བུལ་གྱི་ནང་གི་མི་མང་ཉེན་གཡོལ་བ་ཚོ་སྲུང་སྐྱོབ་བྱེད་པའི་ཆེད་དུ་ཨ་མི་རི་ཀའི་དམག་དཔུང་ཚོས་ནུས་པ་འདོན་དགོས་པ་བསྐྱར་དུ་བཀོད་ཁྱབ་བསྒྲགས་ཡོད་པ་དང་། ཨ་མི་རི་ཀས་མུ་མཐུད་དུ་མི་སེར་རྣམས་སྐྱེལ་འདྲེན་བྱེད་བཞིན་པ་རེད་འདུག་དེ་དང་ཕྱོགས་མཚུངས་ཁ་སང་གཟའ་ཉི་མའི་ཉིན་ལ་སྲིད་འཛིན་ཇོ་བྷའི་ཌེན་དང་ལྕམ་སྐུ་ཇིལ་བྷའི་ཌེན་གཉིས་གཟའ་འཁོར་སྔོན་མ་གི་ནང་རྒྱལ་ས་ཁ་བུལ་དུ་དྲག་པོའི་གཏོར་རྒོལ་བྱུང་སྟེ་ཚེ་སྲོག་ཤོར་བའི་ཨ་རིའི་དམག་ཞབས་པ་17ཡི་སྐུ་ཕུང་གདན་འདྲེན་ཞུས་ས་ལ་དངོས་སུ་ཕེབས་ཡོད་པ་དང་། དམག་ཞབས་པ་ཚོའི་ནང་མི་ལ་མཇལ་འཕྲད་སེམས་གསོ་བྱས་ཡོད་པ་རེད། ཡང་ཨ་མི་རི་ཀ་གཙོ་བྱས་པའི་རྒྱལ་ཁབ་ཁག་ཅིག་གིས་མཉམ་འབྲེལ་ངང་ཏཱ་ལི་པན་གྱིས་རྒྱལ་ཁབ་སོ་སོའི་མི་སེར་དང་ཨབ་གྷ་ནི་སི་ཐན་ནས་ཕྱི་ལ་ཐོན་འདོད་མཁན་ཉེན་གཡོལ་བ་ཚོ་བདེ་འཇགས་ངང་ཕྱིར་ཐོན་བྱེད་དུ་འཇུག་དགོས་པའི་ཡོངས་ཁྱབ་གསལ་བསྒྲགས་སྤེལ་འདུག་ཡང་གཟའ་མཇུག་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཨ་མི་རི་ཀའི་ཨབ་གྷ་ནི་སི་ཐན་པ་ཚོས་ཨབ་གྷ་ནི་སི་ཐན་གྱི་མི་མང་སྐྱོབ་དགོས་ཞེས་པའི་སྐད་འབོད་བྱས་པ་དང་། ཨ་མི་རི་ཀས་ད་ལྟ་ལས་ལྷག་པའི་ཕྱག་ལས་གནང་དགོས་པའི་དགོས་འདུན་འདོན་གྱི་འདུག་དེ་བཞིན་དེ་རིང་གཟའ་ཟླ་བའི་ཉིན་ལ་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གྱིས་སྣེ་ཁྲིད་དེ་ནུབ་ཕྱོགས་རྒྱལ་ཁབ་ཁག་ཅིག་གི་ཕྱི་སྲིད་བློན་ཆེན་རྣམས་དྲ་ལམ་དུ་ཨབ་གྷ་ནི་སི་ཐན་གྱི་གནད་དོན་ཐད་ནས་བཀའ་བསྡུར་གནང་རྩིས་ཡོད་པ་རེད། ཡང་གཟའ་མཇུག་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་དང་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཁེན་གཉིས་བར་དུ་ཡང་ཁ་པར་བརྒྱུད་དེ་ཨབ་གྷ་ནི་སི་ཐན་གྱི་སྐོར་ནས་གྲོས་མོལ་ཞིག་བྱུང་ཡོད་པ་རེད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་ན། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ལས་བསྐྱར་དུ་འགོ་བཙུགས་ཡོད་པ་རེད་འདུག་སྤྱི་ལོ་2018ཡི་སྤྱི་ཟླ་12ནས་སྤྱི་ལོ་2021ལོའི་སྤྱི་ཟླ་7པའི་བར་དུ། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ལས་ཀྱི་ལྟེ་གནས་ཁག་ཏུ་བྱེད་སྒོ་མཐོང་རྒྱུ་མེད་ཀྱང་། བར་སྣང་འཁོར་སྐར་བརྒྱུད་དེ་པར་རིས་ལས་མཐོང་གསལ་ལྟར་ན། ད་ལྟ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་བཟོ་ལས་བྱེད་སའི་ལྟེ་གནས་ཁག་ཏུ་བྱེད་སྒོ་ཁག་བསྐྱར་དུ་འགོ་བཙུགས་ཡོད་པ་བཀོད་འདུག་འདི་ནི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡས་བྱང་ཀོ་རི་ཡ་དང་རྡུལ་ཕྲན་མཚོན་ཆ་བཟོ་ལས་མཚམས་འཇོག་གི་གྲོས་མོལ་ལམ་ལྷོང་མ་བྱུང་བ་ཞིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་བཟོ་ལས་ལ་བརྟེན་ནས་རྒྱལ་སྤྱིའི་ནང་སྡིགས་ར་བསྐུལ་བའི་སྲིད་ཇུས་བསྐྱར་དུ་སྤེལ་སྲིད་པ་ལ་ཚོད་དཔག་བྱེད་བཞིན་པ་རེད། འདས་པའི་ལོ་ཤས་རིང་འབྲེལ་ལམ་ཆད་ཡོད་པའི་ཨི་ཟི་རལ་དང་པ་ལི་སི་ཐན་གྱི་བར་དུ་ཆེས་མཐོའི་གཞུང་འབྲེལ་མི་སྣའི་མཇལ་འཕྲད་གྲོས་མོལ་བྱས་འདུག་གཟའ་ཉི་མའི་ཉིན་ལ་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་བྷེ་ནི་གྷན་ཏི་ཛན་དང་པ་ལི་སི་ཐན་གྱི་སྲིད་བློན་མོ་ཧ་མད་ཨ་བྷ་ས་གཉིས་ཨི་ཟི་རལ་གྱིས་བདག་བཟུང་བྱས་ཡོད་པའི་ཝེསྟ་བྷེང་ཁན་གྱི་ར་མ་ལ་གྲོང་ཁྱེར་དུ་མཇལ་འཕྲད་གྲོས་མོལ་གནང་ཡོད་འདུག་པ་ལི་སི་ཐན་གྱིས་བརྗོད་ན། ཨི་ཟི་རལ་གྱིས་པ་ལི་སི་ཐན་གྱི་དཔལ་འབྱོར་འཕེལ་རྒྱས་ལ་རོགས་འདེགས་བྱེད་རྒྱུའི་ཁས་ལེན་བྱས་ཡོད་འདུག་པ་ལི་སི་ཐན་གྱི་ངོས་ནས་ཡུལ་འདིའི་ནང་དུ་དཔལ་འབྱོར་འཕེལ་རྒྱས་ཇེ་དལ་ལ་སོང་བ་ནི་གཙོ་བོ་དེ་ཨི་ཟི་རལ་གྱིས་བདེ་སྲུང་གི་རྒྱུ་མཚན་བྱས་ཏེ་པ་ལི་སི་ཐན་བཀག་སྡོམ་བྱས་པའི་རྐྱེན་གྱིས་ཡིན་པ་བརྗོད་འདུག་ཨི་ཟི་རལ་གྱི་སྲིད་བློན་ཟུར་པ་ནེ་ཐན་ཡ་ཧུ་ཡི་སྐབས་སུ་ཨི་ཟི་རལ་དང་པ་ལི་སི་ཐན་གྱི་བར་དུ་འབྲེལ་ལམ་ཆད་པའི་རྗེས་སུ་ཐེངས་འདིར་ཆེས་མཐོའི་གྲོས་མོལ་བྱུང་བ་འདི་ནི་ཡུལ་འདི་གཉིས་ཀྱི་བར་ལ་བཟང་ཕྱོགས་ཀྱི་འགྱུར་བའི་ཕྱོགས་སུ་སྐྱོད་པའི་མཚོན་རྟགས་ཤིག་ཡིན་པ་ངོས་འཛིན་བྱེད་བཞིན་འདུག་ཧྥ་རན་སིའི་སྲིད་འཛིན་ཨི་རག་ནང་ཕེབས་ཏེ། ཨེ་སི་སི་འཇིགས་སྐུལ་དྲག་སྤྱོད་ཚོགས་པས་ཡུལ་འདིའི་ནང་དུ་གཏོར་རྒོལ་ཐེབས་པ་རྣམས་བསྐྱར་གསོའི་ཆེད་དུ་མཉམ་ལས་བྱ་རྒྱུའི་གནད་དོན་ཁག་ཅིག་གི་ཐད་ལ་ཁས་ལེན་བྱས་འདུག་གཟའ་མཇུག་ལ་ཨི་རག་གིས་ཨི་རན་དང་ཏ་ཟིག་མཚོ་ཁུག་གི་ཁྱིམ་མཚེས་རྒྱལ་ཁབ་ཁག་གི་ལྷན་ཚོགས་ཤིག་གཙོ་སྐྱོང་བྱས་ཏེ། ཨི་རག་གི་རྒྱལ་དོན་བདེ་འཇགས་ཇེ་བརྟན་དུ་གཏོང་རྒྱུ་ལ་ཁྱིམ་མཚེས་རྒྱལ་ཁབ་ཚོས་མཉམ་ལས་བྱེད་རྒྱུའི་རེ་བ་བཟུང་ཡོད་པ་རེད་འདུག་དེའི་ཐོག་ཧྥ་རན་སིའི་སྲིད་འཛིན་མེ་ཁི་རོན་མཉམ་ཞུགས་གནང་ཡོད་ཅིང་། ཨེ་སི་སི་འཇིགས་སྐུལ་དྲག་སྤྱོད་པས་གཏོར་རྒོལ་ཐེབས་ཡོད་སའི་གནའ་ཤུལ་ཁག་ཅིག་ལ་གཟིགས་སྐོར་བྱས་འདུག་ཧྥ་རན་སིའི་སྲིད་འཛིན་གྱིས་གལ་ཏེ་ཡུལ་འདིའི་ནང་དུ་ཡོད་པའི་ཨ་རིའི་དམག་དཔུང་རྣམས་ཕྱིར་འཐེན་བྱས་པའི་དབང་དུ་བཏང་ན་ཡང་། ཧྥ་རན་སིའི་དཔུང་དམག་800ལྷག་གིས་མུ་མཐུད་དུ་ཨི་རག་གི་རྒྱལ་དོན་བདེ་འཇགས་སྲུང་སྐྱོབ་དང་འཇིགས་སྐུལ་དྲག་སྤྱོད་པར་རྒོལ་ལན་སློག་རྒྱུ། ཡང་ཧྥ་རན་སིས་ཨི་རག་གི་དཔལ་འབྱོར་དང་སློབ་གསོ་སོགས་གཙོས་རྒྱལ་ཁབ་འདིའི་སྒྲོམ་གཞི་བསྐྱར་གསོ་བྱེད་རྒྱུ་ལ་མཉམ་ལས་བྱེད་རྒྱུ་ཡིན་པའི་ཁས་ལེན་བྱས་འདུག་བོད་ཀྱི་ཆབ་སྲིད་བཙོན་ཟུར་ཞིག་འདས་གྲོངས་སུ་ཕྱིན་པ་དང་། ཡུ་རོབ་ཏུ་གདུང་ཤུགས་གཅིག་སྒྲིལ་ཞེས་པའི་ལས་འགུལ་སྤེལ་ཡོད་པ་བཅས་དེ་རིང་གི་བོད་ཀྱི་གནས་ཚུལ་ཕྱོགས་བསྒྲིགས་བྱས་ཡོད། བོད་མི་ཚོ་ལ་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དགོས་པའི་དགོངས་ཚུལ་བཏོན་པ་བཅས་ཀྱིས་རྒྱ་ནག་གཞུང་གིས་སྔ་ཕྱིར་ལོ་14ལ་བཙོན་འཇུག་བྱས་མྱོང་བ། བོད་ཀྱི་རྒྱལ་ས་ལྷ་ས་ནས་ཡིན་པའི་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་རྡོ་རྗེ་ལགས་དགུང་ལོ་74སྟེ་ཚེས་25གི་ཉིན་ལ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག་རྒྱ་གར་གྱི་དང་ལོ་རུ་ཤག་བདུན་པའི་རྒྱ་དཔོན་ཉི་མ་བསྟན་འཛིན་ལགས་འཕགས་བོད་ས་མཚམས་སུ་འབར་རྫས་ཀྱི་རྐྱེན་པས་འདས་གྲོངས་སུ་གྱུར་ཏེ་ལོ་1འཁོར་བའི་དེ་རིང་ཕྱི་ཚེས་30གི་ཉིན་ལ་ཁོང་ལ་རྗེས་དྲན་འདྲ་སྐུ་ཞིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་དབུ་འབྱེད་གནང་འདུག་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་ཚོའི་ཉིན་རེའི་འཚོ་བ་དང་བསམ་བློའི་འཁྱེར་སོ་བཅས་ལ་དམ་དྲག་ཆེན་པོ་བྱེད་བཞིན་པ་དང་ཉེས་མེད་བཙོན་འཇུག་བྱེད་བཞིན་པ་བཅས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ཟླ་འདིའི་ཚེས་28གི་ཉིན་ལ། ཡུ་རོབ་སུད་སི་གྲོང་ཁྱེར་ཛུ་རིག་ཏུ་བོད་མི་100ལྷག་འདུ་འཛོམས་ཀྱིས་གདུང་ཤུགས་གཅིག་སྒྲིལ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་ཞིག་རྒྱ་ནག་གཞུང་ཚབ་ཁང་གི་སྒོ་མདུན་པར་སྤེལ་ཡོད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།